སྐུ་ཁམས་བཟང་། བོད་རྒྱལ་ལོ་2142 བོད་ཟླ་དྲུག་པའི་ཚེས་29དང་ཕྱི་ལོ་2015ཟླ་བ་བརྒྱད་པའི་ཚེས་13གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། གུས་མོ་བསོད་ནམས་དབྱངས་འཛོམས་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཁ་སང་རྒྱ་གར་རྡ་རམ་ས་ལའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་དངོས་བྱུང་གློག་བརྙན་གསར་པ་ཞིག་དང་། ལག་ཐོགས་ཁ་པར་གྱི་མཉེན་ཆས་གསར་པ་Tibet TV ཁྱབ་བསྒྲགས་གནང་འདུག་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་སྐོར་གྱི་དངོས་བྱུང་གློག་བརྙན་ནང་བོད་ཀྱི་བླ་ཆེན་རྣམས་དང་ཆབ་སྲིད་བཙོན་ཟུར་ནོ་བེལ་གཟེངས་རྟགས་བཞེས་པའི་མི་སྣ་བཅས་ཀྱིས་གཞུང་འབྲེལ་ཐབས་ལམ་ལ་རྒྱབ་སྐྱོར་གྱི་གཏམ་བཤད་གནང་འདུག་གཟའ་ལྷག་པའི་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་2015-16གི་སྲིད་སྐྱོང་གི་འོས་མིར་བཞེངས་རྒྱུ་གསལ་བསྒྲགས་གནང་བ་དང་། སྲིད་སྐྱོང་མཆོག་གིས་འོས་མིའི་སྐོར་གྱི་ཞིབ་ཕྲའི་གསལ་བསྒྲགས་རྗེས་སུ་གནང་རྒྱུ་ཡིན་ཞེས་གསུངས་འདུག 2016ལོ་གི་སྲིད་སྐྱོང་གི་འོས་མི་ལ་ལངས་ཡ་ཡིན་བྱས་ཞུ་ཡ་དེ་ཡིན། དངོས་གཞི་གི་གསལ་བསྒྲགས་དེ་སྤྱི་ཟླ་དགུ་པའི་ཚེས་2རྗེས་སུ་ཞུ་ཡ་ཡིན། འདི་དུས་སྐབས་ལ་ཨ་ནི་ག་ཚོད་རེད། མ་འོངས་པ་བྱེད་ཕྱོགས། སྔོན་མ་ག་རེ་བྱས་ཡོད་དམ་མེད། འདི་གའི་སྐོར་ནས་བཀའ་དྲིན་ག་རེ་གནང་བ་ཡིན་པ་ཡིན་ནའི་ཡང་འདི་གའི་སྐོར་ལ་འདི་དུས་སྐབས་ལ་ངས་ཞུ་ཆོག་པ་བྱས། རྒྱ་ནག་གི་གྲུ་ཁའི་གྲོང་ཁྱེར་ཐེན་ཅིན་དུ་གཟའ་ལྷག་པའི་ཉིན་ཉེན་ཚབས་ཆེ་བའི་ཅ་དངོས་བཞག་སའི་དོས་ཁང་ཞིག་ལ་འབར་གས་ཤུགས་ཆེ་ཐེངས་འགའ་ཤས་བྱུང་སྟེ་ཉུང་མཐར་མི་50འདས་གྲོངས་ཕྱིན་པ་དང་བརྒྱ་ཕྲག་མང་པོར་རྨས་སྐྱོན་ཕོག་ཡོད་འདུག་པར་དང་བརྙན་པར་ཁག་ལས་དུ་ཞག་དང་མེ་དཔུང་ཧ་ཅང་ཆེ་བའི་རྐྱེན་གྱིས་གཡས་གཡོན་གྱི་ཐོག་བརྩེགས་ཅན་གྱི་ཁང་པ་རྣམས་ཆུང་ཆུང་གནང་བ་དང་། འབར་གས་བྱུང་ས་ནས་རྒྱང་ཐག་ཀི་ལོ་མི་ཊར་ཁ་ཤས་སུ་ཡོད་པའི་ས་གནས་སུ་ཡང་ས་དང་ཁང་པ་འགུལ་ཡོད་པ་རེད། གཟའ་ཕུར་བུའི་ཉིན་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་གནམ་ཐོག་ནས་བརྙན་པར་ལེན་པ་ལྟར་ན། འབར་གས་ཀྱི་གཏོར་བཤིག་ཕྱིན་ནས་དུ་ཞག་ཁྱབ་ཆེན་པོ་འཁྲིད་དེ་ཁང་པ་དང་མོ་ཊ་མེ་ཡིས་ཚིག་པ་མཐོང་རྒྱུ་ཡོད་པ་རེད། མེ་གསོད་རུ་ཁག་གི་ལས་མི་བརྒྱ་ཕྲག་མང་པོས་མེ་གསོད་ཐབས་བྱས་ཡོད་ཀྱང་། ས་གནས་སུ་གནས་སྟངས་ཆ་མ་རྟོགས་པ་ཡོད་སྟབས་ལས་ཀ་བྱེད་ཁག་པོ་ཡོད་རེད་ཅེས་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་ཐོན་ཡོད། གཞན་ཡང་གནས་ཚུལ་ཐོན་པར་གཞིགས་ན། ཉེན་ཚབས་ཆེ་བའི་རྫས་ཡོད་མེད་གསལ་པོ་མ་ཆགས་བར་དུ་མེ་གསོད་རུ་ཁག་གིས་ལས་ཀ་བྱེད་ཐུབ་ཀྱི་མེད་པ་རེད། འགས་གཏོར་གྱི་སྒུལ་ཤུགས་དང་གཏོར་བཤིག་ཁྱབ་ཆེན་པོར་བྱུང་ཡོད་པ་རེད། འདི་ལོ་ནས་འགོ་བཙུགས་ཏེ་ཨ་མི་རི་ཀ་དང་ཁྱུ་པ་རྒྱལ་ཁབ་ཀྱི་འབྲེལ་ལམ་བསྐྱར་གསོའི་ལེའུ་གསར་པ་ཞིག་འགོ་བཙུགས་ཏེ། མུ་མཐུད་སང་ཉིན་གཟའ་པ་སངས་ཉིན་ཁྱུ་པ་རྒྱལ་ཁབ་ཀྱི་རྒྱལ་ས་ཧ་ཝ་ན་རུ་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཕྱི་ལ་ཨ་རིའི་མཚོ་དམག་གི་རྒྱལ་དར་སྒྲེང་འཛུགས་བྱས་ཏེ་གཞུང་ཚབ་ཁང་སྒོ་ཕྱེ་རྒྱུ་ཡིན་པ་རེད། ལོ་ངོ་བཅུ་ཕྲག་མང་པོར་འབྲེལ་ལམ་ཆད་པའི་རྗེས་སུ་མཛད་སྒོ་དེ་འཚོགས་ཏེ། སླར་ཡང་རྒྱལ་ཁབ་ཕན་ཚུན་གྱི་གཞུང་ཚབ་ཁང་བསྐྱར་དུ་སྒོ་ཕྱེ་བ་མཚོན་རྒྱུ་ཡིན་ཞིང་། ལོ་འདིའི་ཕྱི་ཟླ་བདུན་པའི་ཚེས་20ཉིན་ཨ་རི་དང་ཁྱུ་པ་གཞུང་ཚབ་ཁང་བསྐྱར་དུ་སྒོ་ཕྱེ་བ་དང་། ཁྱུ་པ་གཞུང་ཚབ་ཁང་གིས་ཟླ་བ་སྔོན་མར་མཛད་སྒོ་འཚོགས་ཡོད་ཀྱང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཁེ་རི་ཡིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་ཁྱུ་པ་ཡི་རྒྱལ་ས་ཧ་ཝ་ན་རུ་ཕེབས་སྐོང་བྱུང་བ་དང་བསྟུན། གཞུང་ཚབ་ཁང་གི་དབུ་འབྱེད་ཀྱི་མཛད་སྒོ་འཚོགས་རྒྱུ་བྱས་ཡོད་པ་རེད། མཛད་སྒོ་མ་ཚོགས་སྔོན་དུ་ཨ་རི་གཞུང་གིས་མཛད་སྒོར་ཁྱུ་པ་གཞུང་དང་ལྟ་བ་མི་མཐུན་པའི་མི་སྣ་མགྲོན་འབོད་མི་བྱེད་པའི་སྐྱོན་བརྗོད་ལ་གསལ་བཤད་གནང་ཞིང་། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་མཱག་ཊོ་ནར་གྱིས། ང་ཚོས་ཁྱུ་པ་གཞུང་དང་མཉམ་དུ་འགན་འཁྲི་གོང་འཕེལ་གཏོང་བཞིན་པ་དང་དུས་མཚུངས། ཁྱུ་པ་ནང་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་སྐོར་གསལ་པོ་ཤེས་རྟོགས་ཡོད་ལ། དཀའ་ངལ་དེ་དག་སེལ་ཆེད་གླེང་སློང་བྱེད་རྒྱུ་དང་། ཁྱུ་པ་ཡི་ཞི་བའི་སྤྱི་ཚོགས་ཀྱི་མི་སྣ་གཙོ་ཆེ་ཁག་དང་མུ་མཐུད་ཐུག་རྒྱུ་ཡིན་ཞེས་གསུངས་འདུག Key members of civil society in Cuba. དེ་ནས་དཀྱིལ་ཤར་རྒྱལ་ཁབ་ཀྱི་དམག་འཁྲུག་སྐོར་གྱི་གནས་ཚུལ་ཞིག་ལ། ཐུར་ཀི་ཡི་གནམ་ཐང་ཞིག་ནས་ཨ་མི་རི་ཀས་སི་རི་ཡའི་འཇིགས་སྐུལ་ཚོགས་པ་ཨའི་སིས་ཁ་གཏད་གཅོག་ཆེད་མི་ཡོད་པའི་གནམ་གྲུ་བཏང་སྟེ་མཁའ་ཐོག་ནས་རྒོལ་རྡུང་བཏང་ཡོད་པ་རེད། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་གཟའ་ལྷག་པ་ནས་འགོ་བཙུགས་ཏེ་ལྷོ་ཕྱོགས་ཐུར་ཀི་ཡི་གནམ་ཐང་ཞིག་ནས་F-16བྱས་པའི་དམག་འཐབ་གནམ་གྲུ་གཏོང་འགོ་བཙུགས་པ་རེད་ཅེས་འགྲེལ་བརྗོད་གནང་བ་དང་། གཞུང་གི་ལས་བྱེད་པས་བཤད་པ་ལྟར་ན། འཆར་གཞི་དེ་ལག་བསྟར་བྱས་ཏེ་བྱང་ཕྱོགས་སི་རི་ཡའི་རྒྱ་ཁྱོན་ཀི་ལོ་མི་ཊར་100ཡི་ནང་འཇིགས་སྐུལ་བ་རྐང་གཅིག་མེད་པའི་བསྟི་གནས་ཤིག་བཟོ་རྒྱུ་ཡིན་འདུག་དེ་ནས་རྒྱ་ནག་གཞུང་གིས་ཉིན་གསུམ་བསྟུད་མར་ཨ་རིའི་ཌོ་ལར་ལ་བརྟེན་ནས་རྒྱ་མིའི་སྒོར་མོའི་རིན་ཐང་ཉམས་བཅུག་ཡོད་པ་རེད། གཟའ་ཕུར་བུའི་ཉིན་རྒྱ་ནག་དབུས་དངུལ་ཁང་གིས་རྒྱ་སྒོར་1གི་རིན་ཐང་དེ་ཁ་སང་དང་བསྡུར་ན་1%ཉུང་དུ་བཏང་སྟེ་ཨ་རིའི་ཌོ་ལར་1ལ་རྒྱ་སྒོར་6དང་པེ་40བཞག་ཡོད་པ་རེད། དབྱེ་ཞིབ་པ་ཁག་ཅིག་གིས་གཞུང་གིས་འགྱུར་བ་བཏང་བ་དེའི་ཤུགས་རྐྱེན་ཚོར་བར་ཟླ་བ་མང་པོ་འགོར་རྒྱུ་རེད་ཅེས་བཤད་ཡོད། དཔལ་འབྱོར་ཚོང་ལས་ཁང་ཞིག་གི་སྤྱི་ཁྱབ་འགན་འཛིན་གྱིས། རྒྱལ་ཁབ་ཀྱི་དཔལ་འབྱོར་ལམ་ལུགས་ཁྱོན་ཡོངས་སུ་རྒྱ་སྒོར་གྱི་རིན་ཐང་ཉམས་ཆག་སོང་བའི་ཤུགས་རྐྱེན་སླེབས་རྒྱུར་ལོ་གཅིག་འགོར་རྒྱུ་དང་། ཕྱི་ཚོང་དང་ནང་ཚོང་གི་ཚད་གཞི་དམའ་ཤོས་སུ་ཤུགས་རྐྱེན་དེ་སླེབས་རྒྱུར་ཟླ་བ་དྲུག་འགོར་རྒྱུ་རེད་ཅེས་བརྗོད་འདུག Really take effect on the macroeconomic scale. གཞུང་གིས་ཐག་གཅོད་དེ་ལྟར་བྱས་པའི་རྐྱེན་གྱིས་ཉིན་གཉིས་བསྟུད་མར་འཛམ་གླིང་གི་མ་རྐང་ཁྲོམ་ར་ཆེ་ཁག་ལ་ཉམས་ཆག་བྱུང་འདུག་དེ་ནས་ཕྱི་ཟླ་བརྒྱད་པའི་ཚེས་13དང་14བཅས་ཉིན་གཉིས་རིང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཨ་མི་རི་ཀ་དང་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་ལོ་རེའི་གྲོས་མོལ་དེ་འཚོགས་བཞིན་པ་རེད། གྲོས་མོལ་སྐབས་ཁྲིམས་ཀྱི་དབང་སྒྱུར་དང་ཆོས་དད་རང་དབང་། སྨྲ་བརྗོད་རང་དབང་། དྲ་རྒྱའི་རང་དབང་། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སོགས་ཀྱི་སྐོར་ལ་གླེང་སློང་གནང་རྒྱུ་ཡིན་ཞེས་ཨ་རིའི་ཕྱི་སྲིད་ལྷན་ཁང་གིས་གསར་འགོད་གསལ་བསྒྲགས་ཤིག་གནང་འདུག་མཚམས་འདི་ནས་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།